ཁ་དང་སྒྲ་དེ། ཀ་གི་གུ་ཀི་ན་ཀིན། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ང་ན་རོ་ངོ་ན་ངོན། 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 ང་ན་རོ། This is revision. འདི་ང་ཚོ་རི་བིའུ་བྱེད་པ་ར། རི་བི་ཤན་རེད། ཧ་གོ་སོང་། So ང་ཚོ་འདི་དུས་ཚོད་མང་པོ་བཏང་གི་མེད་ད་ལོ། ད་བསྟན་འཛིན་བློ་བཟང་ཡིན་ད། བསྟན་འཛིན་བློ་བཟང་། ཀ་གི་གུ་ཀི་ན་ཀིན། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ང་ན་རོ་ངོ་ན་ངོན། ཡང་ད་ཁོ་བ་འཇིག་ཆ་གི་གུ་ཆི་ན་ཆིན། ཆ་ཞབས་ཀྱུ་ཆུ་ན་ཆུན། ཆ་འགྲེང་བུ་ཆེ་ན་ཆེན། ཉ་ན་རོ་ཉོ་ན་ཉོན། Good. ཁོ་བ་འཇིག་good. ཡང་ད་ཡིན་ད་རྒྱ་མཚོ་ལགས། ཏ་གི་གུ་ཏི་ན་ཏིན། ཏ་གི་གུ་ཏི་ན་ཏིན། ཁ་ཞབས། ཐ་ཞབས་ཀྱུ། ཐ་ཞབས་ཀྱུ་ཐུ་ན་ཐུན། ཏ་འགྲེང་བུ་ཏེ་ན་ཏེན། ན་ན་རོ། ན་ན་རོ་ནོ་ན་ནོན། ན་ན་རོ་ནོ་ན་ནོན། Good. བློ་བཟང་ཡིན་ད། པ་གི་གུ་པི་ན་པིན། པ་གི་གུ་པི་ན་པིན། ཕ་ཞབས་ཀྱུ་ཕུ་ན་ཕུན། པ་ན་རོ་པེ་མ་ན་པེམ། མ་ན་མོ་ན་མོན། Okay, good. ཡང་བསྟན་འཛིན་ལྷུན་གྲུབ། ཙ་གི་གུ་ཙི་ན་ཙིན། ཚ་ཞབས་ཀྱུ་ཚུ་ན་ཚུན། ཟ་འགྲེང་བུ་ཟི་ན་ཟིན། ཝ་ན་རོ་ཝོ་ན་ཝོན། Okay, good. ད་དེ་ང་ཚོ་ཟླ་སྒྲོན་ལགས། ཤ་གི་གུ་ཤི་ན་ཤིན། ས་ན་རོ་སོ་ན་སོན། ས་ན་རོ། ས་གི་ཞབས་ཀྱུ། ས་ཞབས་ཀྱུ་ཤུ་ན་ཤུན། Good. ཨ་འགྲེང་བུ་ཨེ་ན་ཨེན། ཡ་ན་རོ་ཡོ་ན་ཡོན། Okay, good, good. ཡང་ད་ཀུན་དགའ་དབྱངས་ཅན་ཡིན་ད། ར་གི་གུ་རི་ན་རིན། ལ་ཞབས་ཀྱུ་ལུ་ན་ལུན། ཤ་འགྲེང་བུ་ཤེ་ན་ཤེན། ས་ན་རོ། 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 ས་ན་རོ་ན། འདི་ར་ཀུན་དགའ་ཚིག་དག་གི་ལ་ལ། ས་ན་རོ་སོ་ན་སོན། ས་ན་རོ་སོ་ན་སོན། ཨ་ནི་མི་ལུག་ད་ཀུན་དགའ་དབྱངས་ཅན་འདི་ནི་མོ་ར། ང་ན་རོ་ངོ་ན་ངོན། ང་ན་རོ་ངོ་ན་ངོན། ཨ་ནི། ཤ་ན་རོ་ཤོ། ཉ་ན་རོ་ཉོ་མ་རེད། ཉ་ན་རོ་ཉོ་ན་ཉོན། ཨ་ནི། དེ། ན་ན་རོ། ན་ན་རོ་ནོ་ན་ནོན། ཨ་ནི། མ་ན་རོ། མ་ན་རོ་མོ་ན་མོན། ནས། འ་ན་རོ་འོ་ན་འོན། ཨོ། བ་ན་རོ་བོ་ན་བོན། ཡོན། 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 ས་ན་རོ་སོ་ན་སོན། འ་ན་རོ་འོ་ན་འོན། ཨོ། Good, good. ད་འདི་ལྷག་སོང་། ཧ། ད་འདི་ངས་ཀློག་ཧ་གི་གུ་ཧི་ན་ཧིན། འ་ཞབས་ཀྱུ་ཨུ་ན་ཨུན། འ་འགྲེང་བུ་ཧེ་ན་ཧེན། འ་ན་རོ་འོ་ན་འོན། ཨོ་ཀེ། ད་ང་ཚོ་ནེག་སི་དེ་ཡིན་ད། ནེག་སི་དེར་ད་འདི། ཁྱོད་རང་ཚོ་ཀ་ཁ་ག་ང་དེ་ཡག་པོ་ཤེས་དགོས་ད། ཀ་ཁ་ག་ང་ཡག་པོ་མ་ཤེས་ན་ཨ་ནི་རྒྱབ་བཅར་ད་རྗེས་ལ། ཧ་གོ་སོང་། ཀ་ཁ་ག་ང་། ཧ་གོ་སོང་། ཁོ་ཚོ་གི་ཤེབ་དང་བཟོ་ལྟ་དེ་ཚོ་ཡག་པོ་ཤེས་དགོས། བྱས་ཙང་སོ་དེ་རིང་ངས་གཞས་ཤིག་བཏང་གི་ད་ཁྱོད་རང་ཚོ། ཧ་གོ་སོང་། འགྲིག་རེད་བ། རྒན་ལགས། རྒན་ལགས། ལ། ད་རང་མི་གཅིག་ནང་ཁོག་ང་ལ། ཅ་ཆ་ཇ་ཉ་ག་ག་ག་ན། ཁ་ག་ང་། ཆ་ཇ་ཉ། ཅ་ཆ་ཇ་ཉ། ཏ་ཐ་ད་ན། ཏ་ཕ་བ་ན། ཤ་ས་འ་ཡ། ར་ལ་ཞ་ས། ཧ། ཁ། ཁ། ང་། ཆ། ཇ། ཉ། ཏ། ཐ། རྒན་ལགས། རྒན་ལགས། ལ། ཇེན་རལ་ང་ལ་ཕོག་བྱེད་ཀྱི་འདུག་ཇེན་རལ། ཧ། ཇེན་རལ། ག་རེ། དེ་མི་གཅིག་ཕོག་བྱེད་ཀྱི་འདུག་ཇེན་རལ། ཁྱོད་རང་ག་ཞིག་ཨོཕ་བྱེད་ཀྱི་འདུག་ཨེ། ཇེན་རལ། ཊིམས་ནང་ཕོན་པེ་ནང་བཏང་གི་རེད། ཁྱོད་ལ་འཇམ་དབྱངས་ཀོལ་བྱེད་ཀྱི་འདུག་ཨེ། ཨོ་ཇེན་རལ་འདི་ཁོལ་བྱེད་དེ་ཚོ། No, དེ་རྒན་ལགས་རེད། ཨ་ལས་རྒན་ལགས། རྒན་ལགས་མེག་ཤོ་ར། མ་རེད། བསྟན་འཛིན་ལྷུན་གྲུབ་ལགས་དང་ག་རེ་བྱེད་སོང་ལབ་ཡིན། བསྟན་འཛིན་ལྷུན་གྲུབ། གཞན་པ་དེ་ཚོ་སྐད་མ་རྒྱག་ལོ། ཇེན་རལ་འདི་ང་ཁོལ་བྱེད་དེ་འདུག་སུ་རེད་ནི། ང་མ་གོ་ཇེན་རལ་གཅིག་བྱེད་དོ་ཊིམས་ནི། ཡོད་རེད་མ་གོ། ང་ཧ་གོ་མེད་ནི་ག་རེ་བྱེད། ཁྱོད་མ་ཅིག་དེ་ནས་ཡར་འཛུལ་པས་ག་རེ་བྱེད། ཧ། ད་ག་རེ་བྱེད། ཡ་ལྕགས་ནི་ག་རེ་བྱེད་ལབ། ཧ། མགྱོགས་པོ་མགྱོགས་པོ་ཚུར་ཤོག་ ཨོ་ཡ། ད་ང་ཚོ་བསྟན་འཛིན་ལྷུན་གྲུབ་ལགས་ལ་གཅིག་དེ་རེད་དོ། ཨོ་ཀེ། ད་ངས་རྗེས་ནས་ཀློག་ཤོག Read out me, okay? ཀ་པ་ཀབ། ལ། My computer's running out of charge. I have to charge it. ཚུ་ང་ཁ་ཤས་ཨེ། ང་། ཨོ་ཁྱོད་རང་བྱེད་ཡོང་ཅ་ཅ་བྱེད། བསྟན་འཛིན་ལྷུན་གྲུབ། རྒན་ལགས། རིན་ཆེན་ལགས། རེད། རིན་ཆེན། ཨ་ལས་འོང་ཡ། ག་རེ་བྱས་སོང་ལགས། ང་ཧ་མ་གོ། ང་ཅི་ཟེར་ན་ང་འཛུལ་ཡིན། དེ་ནི་རྒན་ལགས་མིང་མཐོང་སོང་། རིན་ཆེན་རེད་དོ། དེ་ནི་ང་། ཨ་ཡ། བསྟན་འཛིན་ཟླ་སྒྲོན་ཚར་སོང་ཡ། ཅ་ཅ་བཟོ་ཚར་ཡིན་པས། ཨ་ཡ། ཨ་ནི་read after me. ངས་རྗེས་ལ་ཀློག་ཤོག་ལོ། ཀ་པ་ཀབ། ཀ་པ་ཀབ། ཁ་པ་ཁབ། ཁ་པ་ཁབ། ག་པ་གབ། ག་པ་གབ། ང་པ་ངབ། ང་པ་ངབ། ཅ་པ་ཅབ། ཅ་པ་ཅབ། ཆ་པ་ཆབ། ཆ་པ་ཆབ། ཇ་པ་ཇབ། ཇ་པ་ཇབ། ཉ་པ་ཉབ། ཉ་པ་ཉབ། ཏ་པ་ཏབ། ཏ་པ་ཏབ། ཐ་པ་ཐབ། ཐ་པ་ཐབ། ད་པ་དབ། ད་པ་དབ། ན་པ་ནབ། ན་པ་ནབ། པ་པ་པབ། པ་པ་པབ། ཕ་པ་ཕབ། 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 བ་པ་བབ། བ་པ་བབ། མ་པ་མབ། མ་པ་མབ། ཙ་པ་ཙབ། ཙ་པ་ཙབ། ཚ་པ་ཚབ། ཚ་པ་ཚབ། ཛ་པ་ཛབ། ཛ་པ་ཛབ། བ་པ་བབ། བ་པ་བབ། ཞ་པ་ཞབ། ཞ་པ་ཞབ། ཟ་པ་ཟབ། ཟ་པ་ཟབ། འ་པ་འབ། འ་པ་འབ། ཡ་པ་ཡབ། ཡ་པ་ཡབ། ར་པ་རབ། ར་པ་རབ། ལ་པ་ལབ། ལ་པ་ལབ། ཆ་པ་ཆབ། ཆ་པ་ཆབ། ས་པ་སབ། ས་པ་སབ། ཧ་པ་ཧབ། ཧ་པ་ཧབ། ཨ་པ་ཨབ། ཨ་པ་ཨབ། ཀ་པ་ཀབ། ཀ་པ་ཀབ། ཁ་པ་ཁབ། ཁ་པ་ཁབ། ག་པ་གབ། ག་པ་གབ། ང་པ་ངབ། ང་པ་ངབ། ཀ་པ་ཀབ། ཀ་པ་ཀབ། ཁ་པ་ཁབ། ཁ་པ་ཁབ། ག་པ་གབ། ག་པ་གབ། ང་པ་ངབ། ང་པ་ངབ། ཀ་པ་ཀབ། ཀ་པ་ཀབ། ཁ་པ་ཁབ། ཁ་པ་ཁབ། ག་པ་གབ། ག་པ་གབ། ང་པ་ངབ། ང་པ་ངབ། འོ་ཡ། ད་ཀུན་དགའ་དབྱངས་ཅན་ཀློག་ད། ཀུན་དགའ་དབྱངས་ཅན། བསྟན་འཛིན་ཟླ་སྒྲོན། བསྟན་འཛིན་བློ་བཟང་། བློ་བཟང་ཡོན་ཏན། རྒྱ་མཚོ་དཔལ་བཟང་། ཁོ་བ་འཇིག་ཨ་ནི་བསྟན་འཛིན་ལྷུན་གྲུབ་ཡིན་ད། ཀུན་དགའ་དབྱངས་ཅན་ཡིན་ད། ཀ་པ་ཀབ། ཁ་པ་ཁབ། ག་པ་གབ། ང་པ་ངབ། Good. བསྟན་འཛིན་ཟླ་སྒྲོན། ཅ་པ་ཅབ། ཆ་པ་ཆབ། ཇ་པ་ཇབ། ཉ་པ་ཉབ། Okay, good. བསྟན་འཛིན་བློ་བཟང་། ཏ་པ་ཏབ། ཐ་པ་ཐབ། ད་པ་དབ། ན་པ་ནབ། Okay, good. བློ་བཟང་། ཨོ། ཀློག་འདི། པ་བ་བབ། པ་ག་པ་བ་བབ། ཕ་བ་ཕབ། བ་བ་བབ། མ་བ་མབ། Okay, good. ཡ་ད་རྒྱ་མཚོ་ཡིན་ད་རྒྱ་མཚོ། ཙ་བ་ཙབ། ཚ་བ་ཚབ། ཛ་བ་ཛབ། བ་བ་བབ། བ་བ་བབ། བ་རེད་ཤག་བ་བ། བ་བ་བབ། Good. ཡང་ཁོང་ཞིག་ཤ་བ་ཤབ། ས་བ་སབ། ཧ་བ་ཧབ། ཡ་བ་ཡབ། Good. ཡང་བསྟན་འཛིན་ལྷུན་གྲུབ་ཡིན་ད་བསྟན་འཛིན་ལྷུན་གྲུབ། ར་བ་རབ། ལ་བ་ལབ། ཤ་བ་ཤབ། ས་བ་སབ། Okay, good. ཧ་བ་ཧབ། ཨ་ནི་ཨ་བ་ཨབ། Okay, ད་ next page. ནས་ཡ། ཀ་གི་གུ་ཀི་བ་ཀིབ། ཀ་གི་གུ་ཀི་བ་ཀིབ། ཁ་ཞབས་ཀྱུ་ཁུ་བ་ཁུབ། ཁ་ཞབས་ཀྱུ་ཁུ་བ་ཁུབ། ག་འགྲེང་བུ་གེ་བ་གེབ། ག་འགྲེང་བུ་གེ་བ་གེབ། ང་ན་རོ་ངོ་བ་ངོབ། ང་ན་རོ་ངོ་བ་ངོབ། བ་བ། ང་ན་རོ་ངོ་བ་ངོབ། ང་ན་རོ་ངོ་བ་ངོབ། ངོབ། ཅ་གི་གུ་ཅི་བ་ཅིབ། ཅ་གི་གུ་ཅི་བ་ཅིབ། ཆ་ཞབས་ཀྱུ་ཆུ་བ་ཆུབ། ཆ་ཞབས་ཀྱུ་ཆུ་བ་ཆུབ། ཇ་འགྲེང་བུ་ཇེ་བ་ཇེབ། ཇ་འགྲེང་བུ་ཇེ་བ་ཇེབ། ཉ་ན་རོ་ཉོ་བ་ཉོབ། ཉ་ན་རོ་ཉོ་བ་ཉོབ། ཀ་གི་གུ་ཀི་བ་ཀིབ། ཀ་གི་གུ་ཀི་བ་ཀིབ། ཁ་ཞབས་ཀྱུ་ཁུ་བ་ཁུབ། ཁ་ཞབས་ཀྱུ་ཁུ་བ་ཁུབ། ག་འགྲེང་བུ་གེ་བ་གེབ། ག་འགྲེང་བུ་གེ་བ་གེབ། ང་ན་རོ་ངོ་བ་ངོབ། ང་ན་རོ་ངོ་བ་ངོབ། ཀ་གི་གུ་ཀི་བ་ཀིབ། ཀ་གི་གུ་ཀི་བ་ཀིབ། ཁ་ཞབས་ཀྱུ་ཁུ་བ་ཁུབ། ཁ་ཞབས་ཀྱུ་ཁུ་བ་ཁུབ། ག་ལ་དོན་ཅི་འདུག་འདི་ག་མ་རེད་ད། བ་རེད། ཧ་གོ་སོང་བ། རྒྱ་མཚོ། I think རྒྱ་མཚོ, you are muted, no? Muted རེད་ད། ཧ་གོ་སོང་། ག་འགྲེང་བུ་གེ་བ་གེབ། ག་འགྲེང་བུ་གེ་བ་གེབ། ངས་འདི་ཀུན་དགའ་དབྱངས་ཅན་དང་བསྟན་འཛིན་ཟླ་སྒྲོན་སྐད་མ་གཏོགས་གོ་གི་མི་འདུག་ད་འདི་ཁྱོད་ཚོ་བློ་ཁོག་ར་བ་གཞན་མ་འདི་ཚོ། Okay. ཀ་གི་གུ་ཀི་བ་ཀིབ། ཀ་གི་གུ་ཀི་བ་ཀིབ། ཁ་ཞབས་ཀྱུ་ཁུ་བ་ཁུབ། ཁ་ཞབས་ཀྱུ་ཁུ་བ་ཁུབ། ག་འགྲེང་བུ་གེ་བ་གེབ། ག་འགྲེང་བུ་གེ་བ་གེབ། ང་ན་རོ་ངོ་བ་ངོབ། ང་ན་རོ་ངོ་བ་ངོབ། ཀ་གི་གུ་ཀི་བ་ཀིབ། ཀ་གི་གུ་ཀི་བ་ཀིབ། ཁ་ཞབས་ཀྱུ་ཁུ་བ་ཁུབ། ཁ་ཞབས་ཀྱུ་ཁུ་བ་ཁུབ། ག་འགྲེང་བུ་གེ་བ་གེབ། ག་འགྲེང་བུ་གེ་བ་གེབ། ང་ན་རོ་ངོ་བ་ངོབ། ང་ན་རོ་ངོ་བ་ངོབ། འོ་ཡ། ད་བསྟན་འཛིན་ལྷུན་གྲུབ་དེ་ལོ། ད་བསྟན་འཛིན་ལྷུན་གྲུབ། ཁོ་ཝང་ཅི་ཨན་རྒྱ་མཚོ་བློ་བཟང་། བསྟན་འཛིན་བློ་བཟང་། བསྟན་འཛིན་ཟླ་སྒྲོན་ཨན་ཀུན་དགའ་དབྱངས་ཅན། ཨོ་ཀེ། བསྟན་འཛིན་ལྷུན་གྲུབ་ཡིན་ད། ཀ་གི་གུ་ཀི་བ་ཀིབ། ཁ་ཞབས་ཀྱུ་ཁུ་བ་ཁུབ། ག་འགྲེང་བུ་གེ་བ་གེབ། ང་ན་རོ་ངོ་བ་ངོབ། Good. ཁོ་ཝང་ཅི་ཡིན་ད། ཁོ་ཝང་ཅི། ཅ་གི་གུ་ཅི་བ་ཅིབ། ཆ་ཞབས་ཀྱུ་ཆུ་བ་ཆུབ། ཇ་འགྲེང་བུ་ཇེ་བ་ཇེབ། ཉ་ན་རོ་ཉོ་བ་ཉོབ། ཨོ། Good. དེ་ནས་རྒྱ་མཚོ་ལགས། ཐ་གི་གུ་ཐི་བ་ཐིབ། ཏ། རྒྱ་མཚོ་འདི་ཏ་ར་ཧ་གོ་སོང་། ཏ། ཏ་གི་གུ་ཏི་བ་ཏིབ། ཐ་ཞབས་ཀྱུ་ཐུ་བ་ཐུབ། ཏ་འགྲེང་བུ་ཏེ་བ་ཏེབ། ན་ན་རོ་ནོ་བ་ནོབ། Okay, good. ད་བློ་བཟང་ཡོན་ཏན་ཀློག། Okay. Which one? Which one? After the རྒྱ་མཚོ་ཕོ་བཟང་། རྒྱ་མཚོ་ཕོ་བཟང་ག་བ་མཚམས་བཞག་སོང་། དེ་ནས་མར་ཀློག་བྱོས་རོགས། པ་གི་གུ་པི་ཐ་པིག་ཨོ། ཧ་ལོ། ཙ་ཙི་པ་ཙི། ས་ཞབས་མ་རེད། པ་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 གི་གུ་པི་ཕ་པིག་ཨོ། པ་གི་གུ་པི་ཕ་པིག་ཕ་ཞབས་ཀྱུ་ཕུ་བ་ཕུག་བ་ན་རོ་བེ་བ་བེད། མ་ན་མོ་བ་མོ། Okay, good. བསྟན་འཛིན་བློ་བཟང་ཡིན་ད། ཤ་གི་གུ་ཤི་བ་ཤིག་མ་རེད། བསྟན་འཛིན་བློ་བཟང་ཁྱོད་ཚོ་ཉན་གི་མི་འདུག་གཞན་པ་ཀློག་དུས་ཁྱོད་ཚོ་ཉན་གི་མི་འདུག་བྱས་ཙང་ནི་འཁྲུག་གོ། དེ་བསྟན་འཛིན་བློ་བཟང་དེ་ནི་མ་ན་ཙ་གི་གུ་ཙི་བ་ཙིབ། ཨོ། ཙ་གི་གུ་ཙི་བ་ཙིབ། ཚ་ཞབས་ཀྱུ་ཚུ་བ་ཚུབ། ཛ་འགྲེང་བུ་ཛེ་བ་ཛེབ། ཝ་ན་རོ་ཝོ་བ་ཝོབ། ཨོ་ཡ། ད་ཟླ་སྒྲོན་ཀློག་ཤ་གི་གུ་ཤི་བ་ཤིབ། ས་ཞབས་ཀྱུ་སུ་བ་སུབ། ཨ་འགྲེང་བུ་ཨེ་བ་ཨེབ། ཡ་ན་རོ་ཡོ་བ་ཡོབ། ཨོ་ཁེ། ཡང་ཀུན་དགའ་དབྱངས་ཅན། ར་གི་གུ་རི་བ་རིབ། ལ་ཞབས་ཀྱུ་ལུ་བ་ལུབ། ཤ་འགྲེང་བུ་ཤེ་བ་ཤེབ། ས་ན་རོ་སོ་བ་སོབ། ཨ་ནི་འདི་ཀློག་ཤིག་ད་འདི་ཀློག་ཤིག་ཧ་གི་གུ་ཧི་བ་ཧིབ། ཨ་ཞབས་ཀྱུ་ཨུ་བ་ཨུབ། ཧ་འགྲེང་བུ་ཧེ་བ་ཧེབ། ཨ་ན་རོ་ཨོ་བ་ཨོབ། ཨ་ག་ཨ་ཡ། ད་ཁྱོད་ཚོ་དཔེ་ཡག་པོ་ཀློག་སོང་། ད་འདི་ཡིན་ད་ང་ཚོ། ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། ཁ་མ་ཁམ། ག་མ་གམ། ག་མ་གམ། ང་མ་ངམ། ང་མ་ངམ། ཅ་མ་ཅམ། ཅ་མ་ཅམ། ཆ་མ་ཆམ། ཆ་མ་ཆམ། ཇ་མ་ཇམ། ཇ་མ་ཇམ། ཉ་མ་ཉམ། ཉ་མ་ཉམ། ཏ་མ་ཏམ། ཏ་མ་ཏམ། ཐ་མ་ཐམ། ཐ་མ་ཐམ། ད་མ་དམ། ད་མ་དམ། ན་མ་ནམ། ན་མ་ནམ། པ་མ་པམ། པ་མ་པམ། ཕ་མ་ཕམ། ཕ་མ་ཕམ། བ་མ་བམ། བ་མ་བམ། མ་མ་མམ། མ་མ་མམ། དེ་ཁྱོད་རང་ཚོ་སྐད་རྒྱག་ནས་མ་ཀློག་ན་ར་ང་ཚོ་འདི་ཨེག་སེན་ཊི་དེ་ཡག་པོ་སླེབས་ཀྱི་མ་རེད། ད་རྗེས་ལ་ཧ་གོ་སོང་། དཔེར་ན་འདི་ཁྱོད་རང་ཚོ་སྐད་མ་རྒྱག་ན་འདི་ལ་སྔོན་པོ་ཞིག་ཆགས་ཡོད་དེ་ཟེར་དགེ་ལགས་བསྟན། དེ་ཁྱོད་རང་ཚོ་སྐད་ཆ་བཤད་ཀྱི་རེད་བ། སྐད་ཆ་བཤད་དུས་དེ་འདི་ཟུར་འདི་ལ་སྔོན་པོ་སླེབས་ཀྱི་འདུག་དེ་ཁྱོད་རང་ཚོ་ཁྲག་ཁྲག་ཁྲག་ལབ་ན་སྐད་ཆུང་ཆུང་མ་ཞིག་སླེབས་ཀྱི་མ་རེད། ཧ་གོ་སོང་། གལ་ཏེ་སྐད་ཆེན་པོ་མ་སླེབས་ན་ཁྱོད་རང་ཚོ་ཨེག་སེན་ཊི་དེ་རྗེས་ལ་ཡག་པོ་སླེབས་ཀྱི་མ་རེད། ཧ་གོ་སོང་། རྒན་ལགས་ཁྱོད་རང་ཚོ་སྐད་རྒྱག་གི་ཡོད་མེད་ག་བ་ནས་ཧ་གོ་འདུག་ལབ་ན་འདི་ནས་འདི་སྔོན་པོ་དཔེར་ན་ད་ལྟ་ཀུན་དགའ་ལྷུན་གྲུབ་སྐད་ཆ་བཤད་ཀྱི་མི་འདུག་དེ་དང་འདི་ཁོ་དབང་ཅི་སར་སྒྲ་འདུག་སྒྲ་ཡོད་ས་ཚང་མ་ལ་འདི་སྔོན་པོ་དེ་སླེབས་ཀྱི་འདུག་ཧ་གོ་སོང་། ལོ། ཨོ་ཁེ། བྱས་ཙང་ཨ་ནི་ཁྱོད་རང་ཚོ་སྐད་ཡག་པོ་རྒྱག་དང་ཨ་ནི་ཁྱོད་རང་ཚོ་ཨེག་སེན་ཊི་དེ་ཡག་པོ་ཆགས་ར། བོད་པ་ཁ་ཤས་ཨེག་སེན་ཊི་ཧ་གོ་སོང་། ཧ་གོ་སོང་། དེ་ཅི། ད་གོ་འགྲོ་སྐད། ལོ་ཁ་ཤས། ཨོ་ཡ། ད་ཡང་གོ་འགྲོ་ཤི། ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། ཁ་མ་ཁམ། ག་མ་གམ། ག་མ་གམ། ང་མ་ངམ། ང་མ་ངམ། ཅ་མ་ཅམ། ཅ་མ་ཅམ། ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། གམ། ཁ་མ་ཁམ། ག་མ་གམ། ག་མ་གམ། ང་མ་ངམ། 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 ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། ཁ་མ་ཁ་མ་ཁམ། ག་མ་གམ། ག་མ་གམ། ང་མ་ངམ། ང་མ་ངམ། ཨོ་ཁེ། ཡ་ཡིན་ད། ཀུན་དགའ་དབྱངས་ཅན་ཡིན་ད། ཀུན་དགའ་དབྱངས་ཅན། ཟླ་སྒྲོན། བློ་བཟང་། བློ་བཟང་གཉིས། རྒྱ་མཚོ། ཁོ་ཝན་གཅིག་ཨན་བསྟན་འཛིན་ལྷུན་གྲུབ། ཡ་ད་ཀུན་དགའ་དབྱངས་ཅན་ཀློག་དང་། ཀ་མ་ཀམ། ཁ་མ་ཁམ། ག་མ་གམ། ང་མ་ངམ། ཟླ་སྒྲོན། ཅ་མ་ཅམ། ཆ་མ་ཆམ། ཀློག་ཇ་མ་ཇམ། ཉ་མ་ཉམ། གུ། ད་བསྟན་འཛིན་བློ་བཟང་། ཏ་མ་ཏམ། ཐ་མ་ཐམ། ད་མ་དམ། ན་མ་ནམ། གུ། ཧོ་ད་བློ་བཟང་ཡོན་ཏན་ཀློག་པ་མ་པམ། ཕ་མ་ཕམ། བ་མ་བམ། མ་མ་མམ། གུ། ད་རྒྱ་མཚོ། ཙ་མ་ཙམ། ཚ་མ་ཚམ། ཛ་མ་ཛམ། ཝ་མ་ཝམ། གུ། རྒྱ་མཚོ་གུ། ཁོ་ཝན་གཅིག་ཡིན་ད། ཤ་མ་ཤམ། ས་མ་སམ། ཧ་མ་ཧམ། ཡ་མ་ཡམ། གུ། ཡ་བསྟན་འཛིན་ལྷུན་གྲུབ། ར་མ་རམ། ལ་མ་ལམ། ན་མ་ནམ། ས་མ་སམ། ས་མ་སམ། ང་ལ་འདུག་ས་མ་སམ། ཧ་མ་ཧམ། ཨ་མ་ཨམ། ཨོ་ཁེ། ད་འདི་ཡིན་ད། ཀ་གི་གུ་ཀི་མ་ཀིམ། ཀ་གི་གུ་ཀི་མ་ཀིམ། ཁ་ཞབས་ཀྱུ་ཁུ་མ་ཁུམ། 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 ག་འགྲེང་བུ་གེ་མ་གེམ། ག་འགྲེང་བུ་གེ་མ་གེམ། ང་ན་རོ་ངོ་མ་ངོམ། ང་ན་རོ་ངོ་མ་ངོམ། ཀ་གི་གུ་ཀི་མ་ཀིམ། ཀ་གི་གུ་ཀི་མ་ཀིམ། ཁ་ཞབས་ཀྱུ་ཁུ་མ་ཁུམ། ཁ་ཞབས་ཀྱུ་ཁུ་མ་ཁུམ། ག་འགྲེང་བུ་གེ་མ་གེམ། ག་འགྲེང་བུ་གེ་མ་གེམ། ང་ན་རོ་ངོ་མ་ངོམ། ང་ན་རོ་ངོ་མ་ངོམ། ཅ་གི་གུ་ཅི་མ་ཅིམ། ཅ་གི་གུ་ཅི་མ་ཅིམ། ཆ་ཞབས་ཀྱུ་ཆུ་མ་ཆུམ། ཆ་ཞབས་ཀྱུ་ཆུ་མ་ཆུམ། ཇ་འགྲེང་བུ་ཇེ་མ་ཇེམ། ཇ་འགྲེང་བུ་ཇེ་མ་ཇེམ། ཉ་ན་རོ་ཉོ་མ་ཉོམ། ཉ་ན་རོ་ཉོ་མ་ཉོམ། ཏ་གི་གུ་ཏི་མ་ཏིམ། ཏ་གི་གུ་ཏི་མ་ཏིམ། ཐ་ཞབས་ཀྱུ་ཐུ་མ་ཐུམ། ཐ་ཞབས་ཀྱུ་ཐུ་མ་ཐུམ། ད་འགྲེང་བུ་དེ་མ་དེམ། ད་འགྲེང་བུ་དེ་མ་དེམ། ན་ན་རོ་ནོ་མ་ནོམ། ན་ན་རོ་ནོ་མ་ནོམ། པ་གི་གུ་པི་མ་པིམ། པ་གི་གུ་པི་མ་པིམ། ཕ་ཞབས་ཀྱུ་ཕུ་མ། ཕ་ཞབས་ཀྱུ་ཕུ་མ་ཕུམ། བ་འགྲེང་བུ་བེ་མ་བེམ། བ་འགྲེང་བུ་བེ་མ་བེམ། མ་ན་རོ་མོ་མ་མོམ། མ་ན་རོ་མོ་མ་མོམ། ཀ་གི་གུ་ཀི་མ་ཀིམ། ཀ་གི་གུ་ཀི་མ་ཀིམ། མ་ཀིམ། ཁ་ཞབས་ཀྱུ་ཁུ་མ་ཁུམ། ཁ་ཞབས་ཀྱུ་ཁུ་མ་ཁུམ། ག་འགྲེང་བུ་གེ་མ་གེམ། ད་འགྲེང་བུ་དེ་ན་དེན། ང་ན་རོ་ངོ་མ་ངོམ། ང་ན་རོ་ངོ་མ་ངོམ། ཀ་གི་གུ་ཀི་མ་ཀིམ། ཀ་གི་གུ་ཀི་མ་ཀིམ། ཁ་ཞབས་ཀྱུ་ཁུ་མ་ཁུམ། ཁ་ཞབས་ཀྱུ་ཁུ་མ་ཁུམ། ག་འགྲེང་བུ་གེ་མ་གེམ། ག་འགྲེང་བུ་གེ་མ་གེམ། ང་ན་རོ་ངོ་མ་ངོམ། ང་ན་རོ་ངོ་མ་ངོམ། ཀ་གི་གུ་ཀི་མ་ཀིམ། ཀ་གི་གུ་ཀི་མ་ཀིམ། སུ་རེད། ཀིམ་ལ་ནི་སུ་རེད་ལ་ད། ད་ཡིན། དོན་གཅོད་སང་། ཀ་གི་གུ་ཀི་མ་ཀིམ། ཀ་གི་གུ་ཀི་མ་ཀིམ། ཁ་ཞབས་ཀྱུ་ཁུ་མ་ཁུམ། ཁ་ཞབས་ཀྱུ་ཁུ་མ་ཁུམ། ག་འགྲེང་བུ་གེ་མ་གེམ། ག་འགྲེང་བུ་གེ་མ་གེམ། བློ་བཟང་རེད་ད། ངས་དཀོན་མཆོག་གསུམ་བློ་བཟང་བལྟས་ཡ་ངས་བལྟས། ང་ན་རོ་ངོ་མ་ངོམ། ང་ན་རོ་ངོ་མ་ངོམ། ཨོ་ད་བློ་བཟང་བློ་བཟང་སྐད་ཆེན་པོ་རྒྱག་ད་བློ་ཤོག་ཀ་གི་གུ་ཀི་མ་ཀིམ། ཁ་ཞབས་ཀྱུ་ཁུ་མ་ཁུམ། ག་འགྲེང་བུ་གེ་མ་གེམ། ང་ང་ངོ་མ་ངོམ། ཨོ་ཡ་བསྟན་འཛིན་བློ་བཟང་། ཡིག་ཅ་གི་གུ་ཅི་མ་ཅིམ། ཆ་ཞབས་ཀྱུ་ཆུ་མ་ཆུམ། ཇ་འགྲེང་བུ་ཇེ་མ་ཇེམ། ཉ་ན་རོ་ཉོ་མ་ཉོམ། གུཌ། བསྟན་འཛིན་བློ་བཟང་། བསྟན་འཛིན་ཟླ་སྒྲོན་བློ། ཏ་གི་གུ་ཏི་མ་ཏིམ། ཐ་ཞབས་ཀྱུ་ཐུ་མ་ཐུ་མ་ཐུམ། ད་འགྲེང་བུ་དེ་མ་དེམ། ན་ན་རོ་ནོ་མ་ནོམ། ཨོ་ཀེ་གུཌ། ཀུན་དགའ་དབྱངས་ཅན་ལོ། རྒན་ལགས། ལགས། གཅིག་གོ། I have to get something. གཅིག་གོ། ཡ་ཡ་ཨོ་ཡ། ཀུན་དགའ་དབྱངས་ཅན་ལོ། ཀ། ལོ། ཀ་ཏ། ཀུན་དགའ་དབྱངས་ཅན་ལྟད་མོ་འདུག་གཞན་པ་ཀློག་འདི་ཉན་གི་མེད་པ། འོ་ད་དེ་རེད། ལ་ས་དོ། པ་གི་གུ་པི་མ་པིམ། པ་གི་གུ་པི་མ་པིམ། ཕ་ཞབས་ཀྱུ་ཕུ་མ་ཕུམ། བ་འགྲེང་བུ་བེ་མ་བེམ། མ་ན་རོ་མོ་མ་མོམ། ཨོ་ཀེ། བསྟན་འཛིན་ལྷུན་གྲུབ། ཚ་གི་གུ་ཚི་མ་ཚིམ། ཚ་ཞབས་ཀྱུ་ཚུ་མ་ཚུམ། ཛ་འགྲེང་བུ་ཛེ་མ་ཛེམ། ཝ་ན་རོ་ཝོ་མ་ཝོམ། ཨོ་ཀེ། ཡང་ཁོ་ཝང་ཅིང་ད། ཨོ། ཁོ་ཝང་ཅིང་ལོ། ལོ། རིཌ། དེ་ཁོ་ཝང་ཅིང་ཉན་མི་འདུག་ད། ཞ་གི་གུ་ཞི་མ་ཞིམ། ཞ་གི་གུ་ཞི་མ་ཞིམ། དེ་ནས། ཁོ་ཝང་ཅིང་རིཌ། Well, I can't see your screen. Really? Yeah. ཚང་མ་མ་ཤེས། མི་དེ་ཚོ་ཁྱོད་ཚོ་གཞན་པ་དེ་ཚོ་མཐོང་གི་འདུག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 ་ཁོ་ཝང་ཅིང་། ཁྱོད་རང་ག་ཅིག་གློག་ཀླད་ཅིག་ཕྱེ་ཡིན་ཅིག་ད་མཐོང་སོང་ཡ། དེ་ཞ་གི་གུ་ཞི་མ་ཞིམ་འདི་རེད། འདི་ནས་ཀློག་ཁོ་ཝང་ཅིང་ད་མཐོང་གི་འདུག I can't see only. No. And leave and join again. མར་ཐོན་ར་ནི་སྒོ་ནས་འཛུལ་ཤོག་ཧ་གོ་སོང་། ཡ་རྒྱ་མཚོ་ཀློག་དང་རྒྱ་མཚོ། ཞ་གི་གུ་ཞི་མ་ཞིམ། ས་ཞབས་ཀྱུ་སུ་མ་སུམ། འ་འགྲེང་བུ་འོ་མ་འོམ། ཡ་ན་རོ་ཡོ་མ་ཡོམ། ཁོ་ཝང་ཅིང་ཀློག་དང་། ཁོ་ཝང་ཅིང་མཐོང་གི་འདུག་ཡ་ཁོ་ཝང་ཅིང་། Yeah, now I can see it. ཡ། ར་གི་གུ་རི་མ་རིམ། ལ་ཞབས་ཀྱུ་ལུ་མ་ལུམ། ཤ་འགྲེང་བུ་ཤེ་མ་ཤེམ། ས་ན་རོ་སོ་མ་སོམ། ཨོ་ཀེ། གུཌ། དེ་ནས་འདིར་ད། ཧ་གི་གུ་ཧི་མ་ཧིམ། ཨ་ཞབས་ཀྱུ་ཨུ་མ་ཨུམ། ཧ་འགྲེང་བུ་ཧེ་མ་ཧེམ། ཨ་ན་རོ་ཨོ་མ་ཨོམ། ཨོ་ཀེ། ད་ང་ཚོ་ཝར་ཌི་འདི་འགྲོ་ཡིན་ད། ནེགསི་ཊི། ཞིམ། ཁྱོད་ཚོ་ཨའི་སི་ཀི་རིམ་དགའ་བོ་ཡོད་པས། ཡ། ཨའི་སི་ཀི་རིམ་ལ་ཨའི་སི་ཀི་རིམ་ཟ་དུས་ཁྱོད་ཚོ་ག་འདྲས་འདུག་ཡ་མི་འདུག་ཨེ། ཊེ་སི་ཊི་འདུག་བྱས་ཙང་ནི་ཞིམ་པོ་འདུག་ལ་ད། ཞིམ་པོ། ཞིམ་པོ་འདུག་ཞིམ་པོ། In our Tibetan language, ཞིམ་པོ་འདུག་བསྟན་འཛིན་ལྷུན་གྲུབ་ཨའི་སི་ཀི་རིམ་དགའ་བོ་མེད་པས། ཞིམ་པ། ཞིམ་པ། ཞིམ་པོ་རེད་ད། ཧ་གོ་སོང་། ཡ་མི། ཡ་མི་ཕུཌ་ལབ་ན། ཡ་མི་འདུག་ལབ་ན་ཞིམ་པོ་འདུག་ལབ། ཧ་གོ་སོང་། ཞིམ་པོ་འདུག་ཧ་གོ་སོང་། འདི་ག་རེ། འདི་སི་ཊོ་བེ་རི་ར། རེད། མ་རེད། འདི་ག་རེ། འདི་སི་ཊོ། འདི་སི་ཊོ་བེ་རི་རེད། འདི་ག་རེ་འདུག་འདི་སི་ཊོ་བེ་རི་རེད། སི་ཊོ་བེ་རི་ཨའི་སི་ཀི་རིམ། སི་ཊོ་བེ་རི་ཨའི་སི་ཀི་རིམ་འདི། འདི་ཅོག་ལེཊ་ཨའི་སི་ཀི་རིམ། ཝེ་ནི་ལ། That's chocolate vanilla. ཅོག་ལེཊ་ཝེ་ནི་ལ་རེད། དེ་ནས་འདི། Vanilla ice cream. Vanilla ice cream. I think that's orange. Orange with the vanilla. No, this is vanilla. Wait. I think this one's mango. Mango མ་རེད། Mango ice cream. Mango. Mango. འདི། That's orange. Orange. ཆ་ལོ་མ་རེད། འདི་ག་རེ་འདི། Mint, mint, that's mint. Yeah. Green ice cream. Green ice cream. Green ice cream. ཨ་ནི། Strawberry. དེ་འདི་ག་རེ་ནི། Strawberry with vanilla. Strawberry with vanilla. This strawberry vanilla. That looks like raspberry. Raspberry. Get the purple one. And the white one is right over here at the bottom. You see this white thing? འདི་ག་རེ། འདི་ཨའི་སི་ཀི་རིམ་རེད། No, no, ice cream མ་རེད། ཨ་ནི་ག་རེ། This is ice cream. This is ice cream. གཅིག་གཅིག། ལྷམ་གོག་ལྷམ་གོག་ར། ལྷམ་གོག་འདི་ག་སུའི་ལྷམ་གོག་རེད་འདི། ང་ཚོ་བོད་པ་ལྷམ་གོག་རེད། ཨོ་ང་ཚོ་བོད་པའི་ལྷམ་གོག་ར། ཧ་གོ་སོང་། ལྷམ། བོད་ལྷམ་ལ་འདི་ལ། ཧ་གོ་སོང་། ཁྱོད་ཚོ་འདི་གྱོན་མྱོང་མེད་པ། འདི་ཁྱོད་ཚོ་གྱོན་མྱོང་ཡོད་པས། ང་གྱོན་མྱོང་། ད་ཀུན་དགའ་དབྱངས་ཅན་རྫུན་མ། རེད་ལེ། Legs, legs, legs. ང་གྱོན་མྱོང་། འདི་ག་རེ། Bookshop. Bookshop. ཨོ་ཀེ། འདི་ག་རེ། འདི་མེ་ཏོག་རེད། མེ་ཏོག་མེ་ཏོག་མེ་ཏོག་ག་རེ། མེ་ཏོག་མེ་ཏོག་Sunflower. སེར་པོ་དང་། འདི། འདི། ག་འདི། ནི། འདི། འདི། འདི་མེ་ཏོག་བཏུ་ས་རེད། མེ་ཏོག་བཏུ་ས། མེ་ཏོག་བཏུ་ས། ཨོ་མེ་ཏོག་བཏུ་ས། ཨོ་འདི་མེ་ཏོག་བཏུ་ས་ར་ར། འདི་ཚོ་མེ་ཏོག་འདི་ཚོ་ངོ་ཤེས་ཀྱི་ཡོད་པས་ཁྱོད་ཚོ། What is a rose? འདི་རོ་སི་རེད་པས། འདི་རེད་པས་རོ་སི། འདི་རོ་སི་རེད། འདི་མེ་ཏོག་མེ་ཏོག་སང་དང་། That's a rose. འདི་ཅི་མེ་ཏོག་འདི་ག་རེ། འདི་ཅི་ཡང་མེད། འདི་ཧ་གོ། What is that? བག་ལེབ། This is བག་ལེབ། ང་ཚོ་བག་ལེབ་བག་ལེབ་དེ་ཚོ་བག་ལེབ་འདི་རྒྱུན་རིང་པོ་ཆགས་སོང་ན་ག་རེ་ཆགས། བག་ལེབ་རྙིང་པ་ཆགས་སོང་ན་ག་རེ་བྱེད་ཀྱི་འདུག་ནི། བག་ལེབ་བག་ལེབ་རུ་ཆགས་ར། འདི་ཟ་ར་ཞིམ་པོ་འདུག་ཨ་ར། འདི་ཞིམ་པོ། འདི་ཟ་དུས་ཞིམ་པོ་ཡོད་ར་འདི། ཞིམ་པོ་མ་རེད། ཞིམ་པོ་ཡོད་མ་རེད་ར། No, so disgusting. Disgusting. Keeps hair. འདི་ག་རེ་ནི། This is this is ང་ཚོ་གོམ་པ་འདི་ག་འགྲོ་ཆོག་རེད། འདི་ལ་མིང་ག་རེ། འདི་མིང་ག་རེ་མིང་། A house. A house. མ་རེད། ཧའུ་སི་མ་རེད་འདི་རྫུན་མ། No. ཟམ་རེད། ཟམ། ཟམ་པ། ཟམ་པ་རེད། ཟམ་པ་རེད། ཀུན་དགའ་དབྱངས་ཅན། You are so clever. ཀུན་དགའ་དབྱངས་ཅན་སྤྱང་པོ་དང་འོ་འདི་ལྟ་ད། ཁོས་འདིར་ལོ་གསར་འདི་ཀློག་སོང་ཨ། ཀུན་དགའ་དབྱངས་ཅན་འདི་ཟམ་པ། ཧ་གོ་སོང་འདི། འདི་ཁྱོད་ཚོ་ལྟ་ད་ནི་འདི་ཧ་ག་རེ་ཡིན་པ་ཧ་གོ་ར། ཀུན་དགའ་དབྱངས་ཅན་ལོ་གསར་འདི་ཀློག་སོང་། That's good. དེ་སྤྱང་པོ་འདུག་སྤུ། འདི་ག་རེ་ད། Photographer. Photographer. པར་ར་དེ་བྱས་ཙང་དེ་པར་བྲིས་འདུག་འདི་པར། པར། པར་ཡ་པར་གང་ཡིན། པར། པར། གལ་སྲིད་འདི་པར་ལ་འདི་ཡི་གེ་གཅིག་འདི་འདི་ནི་འདྲ་བོ་གཅིག་ཡོད་པ་ཡིན་ན་པར་ར་རེད། མེད་ན་པར་ལ་ཀློག་གི་ར། པར་ར་པར་པར། ཧ་གོ་སོང་། པར། ད་དེ་ཡ་ད། འདི་ག་རེ། ནས། འདི་ག་རེ། ཕོ། ཕོར། ཕོར་ཕོར་པ་ར་ཕོར་པ། མོར། ཕོར་པ། འདི་ག་རེ་འདི། དེ་ང་ཚོ་བོད་པ་ཇ་འཐུང་ས་རེད། Yeah, it's kind of like this is for monk, I think. འདི་གྲྭ་པ། གྲྭ་པ། གྲྭ་པ་ཇ་འཐུང་ས་མ་རེད། Don't we use that for rice? ཡ་ང་ཚོ་འབྲས་སིལ་ཟ་ས་འབྲས་སིལ་འདྲ་བོ་དང་ཨ་ནི་མང་ཆེ་བ་གྲྭ་པ་དེ་ཚོ་བེད་སྤྱོད་མང་པོ་བཏང་གི་རེད་བ་རེད་བ། It's pour, pour, pour. འདི་ག་རེ། ནས། Lemonade. Lemonade. ཨ་ནི་འདི་ལ་འདི་ག་རེ། ཁོ་བྲོ་བ་ག་རེ་ཡོད། བྲོ་བ་མངར་མོ་རེད་བ། ས་ཀ་བཏགས་སྐྱ་ཡ་བཏགས་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་སྐྱུར། སྐྱུར་སུས་ཀློག་སྟེ། ང་། ཀུན་དགའ་དབྱངས་ཅན་ཀློག་ས། So clap for ཀུན་དགའ་དབྱངས་ཅན། ཀུན་དགའ་དབྱངས་ཅན་ལག་པ་ད་རུ་གནང་། གེ་ད་བུ་མོ་དེ་སྐྱུར་མོ་ར་ཧ་གོ་སོང་། འདི་དོ་འདི་སྐྱུར་མོ། སྐྱུར་མོ། ཁྱོད་ཚོ་ལུམ་བུ་ས་དེ་ཁ་གི་རྣམ་འགྱུར་ག་འདྲ་འདུག་ཨ། ལུམ་བུ་ས་དེ་ཁ་གི་རྣམ་འགྱུར་ག་འདྲ་ཡོད། སྐྱུར་མོ། རྣམ་འགྱུར་སྟོན་དང་། ལུམ་བུ་ས་དེ་ཁ་གི་རྣམ་འགྱུར་གདོང་པ་གི་རྣམ་འགྱུར་ག་འདྲ་ཡོད། དེ་ཀུན་དགའ་དབྱངས་ཅན་ཡིན་ད། ཨོ་དེ་དེ། ཟླ་སྒྲོན་ལ་སྟོན་དང་། ཨ་ནི་འགྲོ་ཡོད་མ་རེད། འགྲོ་ཡོད་མ་རེད། He's just laughing because ཁྱོད་རང་བྱེད་ད། ཨ་ནི་ཁྱོད་རང་བྱེད་ད། བློ་བཟང་ཁྱོད་རང་བྱེད་ད། ཨི་ཁྱོད་རང་གད་མོ་བགད་ཀྱི་འདུག་ཨ་ནི། ད་ང་ཚོ་དེ་རིང་ཁོ་དབང་ཅིག་ཅིག་བྱེད་ཆོག་ཁོ་དབང་ཅིག་ང་། ཁྱོད་རང་ལུམ་བུ་ས་དེ་གདོང་པ་ག་འདྲ་འདྲ་བོ་རྣམ་འགྱུར་ག་འདྲ་འདྲ་བོ་ཡོད། ག་རེ། ག་རེ་ཡིན་ན། ཁྱོད་རང་ལུམ་བུ་ས་ར་ལེ་མོན། Mine is like this. ཁྱོད་རང་ལུམ་བུ་ས་དེ་ག་གདོང་པ་རྣམ་འགྱུར་ག་འདྲ་ཡོད་རེད། Mine is like this. ལེ་ཡིན་ད་ཡིན་ད། ཁོ་དབང་ཅིག་བསྟན་ད། རྣམ་འགྱུར་ཅིག་བསྟན་ད། དེ་ལ་ལ། ག་རེ། དེ། ཁོ་དབང་ཅིག་འདི་ཟ་གི་རེད་བ། When you eat this. ཁྱོད་རང་གི་ You put it in your water. Yeah. Sometimes. ཡ། སྟོན་དང་། Burn your mouth. ཁོ་དབང་ཅིག་ཁྱོད་རང་མཐོང་གི་མི་འདུག་ཡ། ང་ཚོ་ཁོ་དབང་ཅིག་ཅིག་ལྟ་བ་དེ་རེད། ཁོ་དབང་ཅིག་རྣམ་འགྱུར། ཁོ་དབང་ཅིག་སྟོན་དང་། ཁྱོད་རང་རྣམ། What is your facial expression here? ག་ནས་འགྲོ་ཡོད་རེད། ཁོ་དབང་ཅིག་ཁོ་དབང་ཅིག་སྐད་ལ་སྟོན་དང་། རྣམ་འགྱུར། རྣམ་འགྱུར། དེ་ནས་འགྲོ་ཡོད་རེད། ཨ་ནི་འགྲོ་རེད། ཨོ་ཁེ། ཟླ་སྒྲོན་ག་འདྲ་ཡོད་རེད་ལབ་ཡིན། ཟླ་སྒྲོན་ལ་ད། ཨ་ནི་ལེ་མོ། ཁྱོད་རང་རྣམ་འགྱུར་ག་འདྲ་ཡོད་རེད། ཨོ། རེད་རེད། ཨོ་འདི་ནི་རེད། ཨོ་ཁེ། དེ་ནས་རྒན་ལགས་ཡང་པར་ཁ་ཤས་ཤིག་བསྟན་གོ། ད་དེ་རིང་མང་པོ་ཁ་སང་མང་པོ་ལབ། དེ་རིང་ལ་མང་པོ་ལབ་ན་ངའི་གདོང་པ་མཐོང་ར་ཁྱོད་ཚོ་ཉོབ་ཡ་ཞོ། Here I want to see how you look when you eat oranges. འདི་ག་རེད། འདི་ཧ་གོ་ས་མ་རེད། ད་ཁྱོད་འདི། That was a diamond, probably. ཡ། ད་པར་མི་འདོན་ཡ་ང་ཚོ། དེ་ཀྱང་མགོ་ནས་ཡང་ལྟ་བ་དང་མགོ་ནས་པར་གཉིས་བརྗེ་བོ་དེ་འདྲ་ཡོད་ས་རེད། འདི་ག་རེད། ནས། Rolex. ཕལ་ཆེར། ཨ། A Rolex. John. It says John. John. ཆུ་ཚོད་མ་རེད། ད་དྲན་གོ་ཆུ་ཚོད། ཆུ་ཚོད། ཧ་གོ་སོང་། ཆུ་ཚོད། ཁོ་ཚོ་ངར་ངར་འགྲོ་གི་ཡོད། པར་སྟོན་གི་ཤེས་ཚོད་ཅིག་འདི་ག་རེད། ཁྱོད་རང་ཚོ་དེ་དངོས་གནས་བཤད་ན་འདི་ འདི་ག་རེ་ཡིན་པ་དེ་ལ་ཡོད་རེད་དེ། ཧ་གོ་སོང་། མིག་མིག་པ། ང་ཚོ་མིག་པ། མིག་པ་མ་ན་ག་རེ་མིག་པ་ཚ་གི་མིག་པ། མིག་པ། That is a hero, hero bhai. མིག་པ། འདི་ག་རེ། ས་ཆ་འདི་གོ། ས་ཆ། I think འདི་ཚོ་ས་ཆ་བྲིས་པ་གལ་མ་རེད། དེ་ལ་དེ་མཐོང་གི་འདུག་དེ་ལ་དེ་མཐོང་གི་འདུག Yes, I can see it. ངའི་ཁང་པ་འདི་ཡོད་རེད། ངའི་ཁང་པ། My house is there. འོ་ནི། ཁྱེད་ཚོ་རྗེས་ལ་འཆམ་འཆམ་ལེན་ན་བསྡད་ཤོག་ལ་འདི་ལ་ཧ་གོ་སོང་། Okay. Your house is not there. Yeah, my house is there. So if you come here. You live like 13 hours away then. ང་ཤིང་ནགས་མི་རེད་བས། But where is the roof? I cannot see the roof. Where is the roof? This is my boat. Okay. That's a picture from another. ད་འདི་སུ་རེད། འདི་སུ་རེད་ལ། ད་འདི་མི། ཨ་མ། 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 ཡ། ཨ་མ་ཐེ་རེ་ས་ལ་རེད། Mother Teresa. She's so famous ར། ཁོ་སྐད་གྲགས་ཆེན་པོ་ར། ཨ་ནི། འདི་ལ། འདི་ག་རེ་བྲིས་འདུག་འདི་ལ། ཕ། ཕ་མ། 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 མ་རེད། ཟླ་སྒྲོན་ལོ་ད། འདི་ག་རེ་བྲིས་འདུག་ཕ་ན། ཕ་ན། ཕ། ཕ། ཕ་ན་ཕ། ཀུན་དགའ་དབྱངས་ཅན་ཡིན་ད། ཕ་ན། ཕ་ན། ཕ་ན་ཕང་། ཕ་ན་ཕང་། ཕ་ཕང་། སེམས་པ་སྐྱོ། ཁ་སང་ངས་མ་གི་ལ་ཁ་སང་ལ་ཡིན་པ་ངས་ཁྱོད་ཚོ་ག་ནས་ཀ་ན་ཀན། ཁ་ན་ཁེན། ག་ན་གན། ཨ་ནི་ག་རེ། པ་ན་པན། ཨ་ནི། པ་ན་པན། ཨ་ནི། ཕ་ན་ཕན། ཨ་ནི་ཕ་ན་ཕན། ཕན་པ། ཕན་པ། གཞན་ལ་ཕན་པ་བྱེད་དགོས། ཧ་གོ་སོང་། ཕན་པ། དེ་ང་ཚོ་ཁ་སང་དེ་སྦྱངས་ཡིན་པ་དེ། ཀ་ན་ཀན། ཁ་ན་ཁེན། ཨ་ཡོ་ད། དེ་ག་རེ། A ruby. ཡ། རུ་བི། རུ་བི་ར། ཧ་གོ་སོང་། ཧིན་སྒོར། $100 bill. $100. ཌོ་ལར་མ་རེད། འདི་ཌོ་ལར་མ་རེད། རུ་བི་ལ་སོང་ད་རྒྱ་མཚོ་ར། རྒྱ་མཚོ། This is Indian rupee. ཧིན་སྒོར། ཧ་གི་གུ་ཧི་ན་ཧིན། ར་གི་གུ་རི་ན་རིན། རིན་ཆེན། རིན་ཆེན་རིལ་བུ། རིན་ཆེན། རིན་ཆེན། Pears. དེ་ག་རེ། A peach. པིཆ་ར། རེད་པས། སྨིན་པ། སྨིན་པ། ཨོ་སྨིན་པ་ལ་སྨིན་མ། རིབ་ལ་རེད། ང་ཚོ་ད་འདི་ག་རེ། ས། ད་ང་ཚོ་དུས་ཚོད་བེད་དུ་སྐྱེལ་ཤིག་སྟོན་ཀ། སྟོན་ཀ། ཨོ་ཀེ། Bye.